བཀྲ་ཤིས་བདེ་ལེགས་སྲས་མོ་སྒྲོལ་མ། བཀྲ་ཤིས་བདེ་ལེགས་ཨ་ཅེ་བཀྲ་ཤིས། ཁྱོད་ད་ལྟ་ག་ན་ཡོད། ང་ལྷ་ས་རྩེ་ལ་ཉི་མ་ཁ་ཤས་དེ་རེད་དེ། དེ་རིང་འདྲ་ཡིན་ན་ང་གནས་ཆུང་ཉི་མ་ལགས་སི་རི་མགོ་དེ་བརྒལ་ནས་ལྷ་སའི་མཛེས་ལྗོངས་བལྟས་ལ་བསྡད་ཡོད། ཨོ་ཏག་ཏག་རེད། ངས་ཁྱོད་ལྷ་ས་ལ་བཙལ་དུས་ཐད་ཀར་ང་ལ་ཁ་པར་རྒྱག་འོ་རེད་དྲན། ཏག་ཏག་རེད། དེ་ནི་ཁྱོད་སྟབས་མི་བདེ་རྒྱུ་ཅི་ཡོད་ཀྱི་མ་རེད། དེ་ནི་ང་ད་ལྟ་ཁྱོད་ཡོད་ས་ལ་ཡོང་། ཁྱོད་ཀྱིས་ང་ལ་ས་གནས་ཅིག་བསྐུར་དང་། ཨོ་ཡ། ཡ་ཡ་ཏག་ཏག་ཡིན། ད་ལྟ་ཡོང་། སྒུག་ཡུན་རིང་ཐལ། ཆག་ཨ་ཞང་། བདེ་ལེགས་ཨ་ཅེ་བཀྲ་ཤིས། ཆག་མ་བྱུང་། ཧ་གི། དེ་ནི་ལྷ་ས་ལ་བཙལ་དུས་ཐད་ཀར་ཨ་ཅག་ལ་དེ་ནི་ཁ་པར་མི་བརྒྱབ་ནས་ཅི་བཟོ་ལེ་ཡིན། ང་དེ་རིང་གནས་ཆུང་ཉི་མ་ལགས་སི་རི་མགོ་འདི་བརྒལ་ནས་ལྷ་སའི་མཛེས་ལྗོངས་བལྟས་ལ་འདུག་འདུག་དེ་སེམས་སྤྲོ་མོ་ཞིག་འདུག་ཏག་ཏག་རེད། ད་དེ་རིང་ངོ་མ་ཁྱད་ཆོས་ལྡན་པ་ཞིག་བྱས་ནས་མ་གི་བུ་མོ་ཁྱེད་ལ་སྐྱེ་གཟུགས་ཡོད། ལྷག་པ་ཅན་གྱི་བོད་ལྭ་གཙང་མ་ཞིག་གོན་ནས་འདི་འདྲ་བཙལ་འོང་དུས་ངོ་མ་ཧ་ལས་པ་ཡོད་འདུག་རེད་དེ་བོད་གོས་ལྔ་ཅན་དང་ཁྲི་ལྔ་ཅན་ཟེར་དུས། དེ་ནི་བོད་ལྭ་འདི་འདྲ་ཅིག་གོན་ཚར་དུས་ཁྱོད་ལག་ནང་ལ་མཁྲིས་མ་ཅིག་མིན་གི། དེ་འདྲ་བཟོ་དུས་དེ་རིང་ཨ་ཅག་ངས་ཁྱོད་ལ་ལག་རྟགས་ཡོད་ཟེར་གྱི་འདི། ཇོ་བོ་ཞལ་ཟས་ཀྱི་མཁྲིས་མ་འདི། ངོ་མ། ལྷག་བསམ་རྣམ་པར་དག་པ་གིས་ཁྱོད་ལ་ཁ་གཡང་ཞིག་དང་དེ་རིང་ཁོར་ཡུག་གཙང་མ་འདི་ནས་ངས་ཁྱོད་ལ་སྐྱབས་འགྲོ་ཅིག་བྱེད་ལེ་ཡིན། དེ་ནས་ཇོ་བོའི་ཞལ་ཟས་མཁྲིས་མ་འདི་སྲས་མོ་སྒྲོལ་མ་ཁྱེད་ཀྱི་ལག་ལ་ཕུལ་ནས་བཟུང་དེ་ལ་བློ་ལམ་ལ་འགྲོ་བ་དང་ལམ་ཆོས་དང་འཕྲད་པ། ཅི་བསམ་གྱི་བསམ་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་ལམ་ཞུ་ལེ་ཡིན། བཀའ་དྲིན་ཆེ་ཨ་ཅེ་བཀྲ་ཤིས། དེ་ནི་ངས་ཡང་མུ་མཐུད་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྐྱབས་འགྲོ་སྨོན་ལམ་རྒྱག་བཞིན། ཏག་ཏག་རེད། ཡག་ད། སྲས་མོ་སྒྲོལ་མ། དེ་རིང་ཁོར་ཡུག་གཙང་ས་མཁའ་དབུགས་དྭངས་ས་འདི་ནས་ངོ་མ་ངེད་གཉིས་ལྷན་འཛོམས་བྱུང་རྒྱུ་དེ་ངོ་མ་ཨ་ཅག་བཀྲ་ཤིས་ཀྱི་བསོད་ནམས་རེད། ད་དུང་དེ་མ་ཚད་ཕ་དེ་ན་ཕོ་བྲང་པོ་ཏ་ལ་ཁྲ་ལེམ་མེ་རྒྱག་འདུག་ས་འདི་ནས། ང་ཚོ་སྔོན་མ་རིག་འཛིན་ཚངས་དབྱངས་རྒྱ་མཚོའི་མགུར་ལ་དེ་ཕལ་ཆེར་འདི་འདྲ་འདྲ་ཡོད་ས་རེད། འདི་ནས་ཕར་ལྟ་ནས་པོ་ཏ་ལ་རུ་བཞུགས་ནས་ཟེར་རྒྱུ། ཚངས་དབྱངས་རྒྱ་མཚོའི་མགུར་ལ་ཅིག་ཡོད་རེད། ཨ་ཅག་བཀྲ་ཤིས་ངོ་མ་དེ་ལ་ཉེན་ཁ་དྲག་པོ་ཡོད་རེད། དེ་འདྲ་བྱས་དུས་སྲས་མོ་སྒྲོལ་མ་ཁྱེད་ཀྱི་ལྷན་སྐྱེས་ཀྱི་སྐད་ངག་ལ་བརྟེན་ནས་ཨ་ཅག་བཀྲ་ཤིས་སེམས་ཁམས་ཅི་ཞིག་ཅིག་གི་མ་རེད་དོ། ཆོག་དང་ཆོག་ཨ་ཅག་བཀྲ་ཤིས། ཡ། བཀའ་དྲིན་ཆེ། པོ་ཏ་ལ་རུ་བཞུགས་ཏེ་རིག་འཛིན་ཚངས་དབྱངས་རྒྱ་མཚོ། ལྷ་སའི་ཤོག་རི་ཐོག་ཏེ་ཆེན་པོ་དང་བཟང་བ་པོ། ཆེན་པོ་དང་བཟང་བ་པོ། སྲས་མོ་སྒྲོལ་མ་ངོ་མ་ཅིག་སྙན་འདུག་ཁྱོད་སྐྱེ་གཟུགས་ཡག་ལས་སྐད་ངག་སྙན་ལས་ངོ་མ་ཁྱོད་ཕུན་སུམ་ཚོགས་པ་འདྲ། ཁྱོད་ཅི་སང་དོན་གྲུབ་སྒྲོལ་མ་བཏགས་ཡོད་ན། གི་འབྲུག་གི་སང་ནི་ད་ལ་ད་ག་རྒྱ་ཡོ། ཤམ་པའི་ངོ་ལ་དེ་ནི་ཤ་རི།